བཙན་བྱོལ་གཞིས་ལུས་བོད་མི་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དང་པོ་ད་ལྟ་ངེད་ཀྱི་སྤྱི་འཐུས་སྐྱེ་དམན་ཅིག་གིས་གཏམ་བཤད་བཤད་པ་དེ་ལ་ཡ་ངེད་ཀྱིས་ཅིག་མོའི་ངོས་ནས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ཚིག་རྩུབ་དེ་འདྲ་བཤད་པ་འདྲ་བོ་ཅིག་ངེད་ཀྱི་བི་ཌིའོ་དེ་ནང་ལ་མཐོང་སོང་། དེའི་སོང་ཙང་ངས་མོ་ལ་ཡ་ཅིག་དེ་འདྲ་ཅིག་སྐད་ཆ་ཁ་ཤས་བཤད་པའི་སྐབས་སུ་ཚིག་རྩུབ་པོ་དེ་འདྲ་ཐོན་སོང་བ་ཡང་འདི་སྤྱི་འཐུས་མོ་རང་ལ་ཡ་ངེད་ཀྱིས་དགོངས་དག་ཞུ་ཡ་ཡིན། ངེད་ཀྱིས་དེ་གནས་ཚུལ་དེ་ཡག་པོ་ཅིག་ལྟ་བའི་སྐབས་ལ་ཡ་མོས་ཀྱི་དེ་གཏམ་བཤད་དེ་ཨ་ཇི་མིར་ལ་ཡ་ར་ཇི་སི་ཐན་གྱི་དེ་འདྲ་སུད་ཚོང་གི་ས་ཆ་ཅིག་ལ་ཡ་མོས་ཀྱི་གཏམ་བཤད་དེ་བྱས་ཡིན་ས་རེད། མོས་ཀྱི་དེ་འདྲ་དེ་འདྲའི་སྲིད་དབང་དང་དེ་འདྲའི་གི་འགོ་ཁྲིད་ལ་ཡ་མོས་རྩ་བ་ཉིད་ནས་ཡིད་ཆེས་མེད་ལབ་ཡ་དང་ལབ་ཡ་འདི་མོས་རྒྱ་མི་གི་དཔོན་རིགས་དེ་འདྲའི་ལབ་ཡིན་ས་རེད། ཡིན་ནའི་དེ་འདྲ་གནས་ཚུལ་ཕྱོགས་བསྡོམས་ཀྱིས་བཟོ་མཁན་མི་དེ་སུ་འདྲ་བོ་ཅིག་ན། མོས་ཀྱི་སྐད་ཆ་བཤད་སྟངས་འདི་སྐྱབས་མགོན་རིན་པོ་ཆེ་དང་ཅིག་དེ་འདྲ་དེ་ཚོ་ལ་ཡ་ཅིག་མོས་ཀྱི་ཁ་བཏང་བ་འདྲ་བོ་ཅིག་བཟོས་བཞག་འདུག་བ། འོ་འདི་བརྒྱ་ཆ་100་ཐམ་པ་ནོར་འཁྲུལ་རེད་ཤག་ད་ལྟ་སྤྱི་འཐུས་སྐྱེ་དམན་དེ་གཏམ་བཤད་བཤད་དེ་ངས་སྐྱེ་དམན་དང་ངེད་ཀྱི་དགོངས་དག་ཞུ་ཡ་ཡིན། དེ་ངེད་ཀྱི་དོན་དག་ཅིག་གནས་ཚུལ་ཡག་པོ་ཅིག་མ་བལྟ་བ་བྱས། དེ་ནོར་འཁྲུལ་ཤོར་ཤག་དེ་མོ་རང་ལ་ཡ་ངས་སྙིང་ཐག་པ་ནས་དགོངས་དག་ཞུ་ཡ་ཡིན། མ་འོངས་པ་ང་ཚོ་མི་འདྲ་བོ་སུ་འདྲ་ང་ཚོ་འདྲ་བོ་དེ་ང་རང་ང་འདྲ་བོ་དེ་སུ་འདྲ་ཅིག་ན། དེ་ཚོའི་ཐོག་ལ་ཡ་བི་ཌིའོ་དེ་ཚོ་ལྟ་ཡ་དང་། དེ་འདྲའི་ཐོག་ནས་བརྙན་ཐུང་དེ་ཚོ་ལྟ་ཡ་དེ་ཚོ་ལ་ཡ། གང་ནས་སྐུ་བབ་ཡག་པོ་ཞིག་ལྟ་དགོས་མི་འདུག་གཞན་མེད་ཀྱི་སྐྱིད་སྐྱིད་ནས་ཅིག་མི་དེ་ནས་ཕྱོགས་བསྡོམས་བཟོས་ནས་བཏང་བཞག་དེ་གནས་ཚུལ་དེ་ཉེན་ཁ་ཆེན་པོ་རེད་ཤག་དེ་སོང་ཙང་མི་མང་ཚང་མ་དེ་ཐོག་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། བསྐྱར་དུ་ངས་ད་ལྟ་སྐྱེ་དམན་དེ་ལ་ཡིན་གྱི་དགོངས་དག་ཞུ་ཡ་ཡིན། ཨ་ནི་བོད་མི་ཚང་མ་འཆམ་པོ་བྱས་མཐུན་པོ་བྱས་བཞུགས་རོགས་གྱིས་ཞུ་ཡ་ཡིན། སྐུ་གཟུགས་ལ་ཐུགས་རྗེ་ཡག་པོ་གནང་རོགས་གནང་། བོད་རྒྱལ།